མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་སྙན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་10པ། ཕྱུག་པོས་རྐུ་བྱས་པ། བདེ་སྤྱོད་བཟང་བོ་དབུགས་སྟོད་ལ་འཚང་བཞིན་སླར་ཡང་དུར་ཁྲོད་བསིལ་བ་ཚལ་ལ་སླེབས། རོ་དངོས་གྲུབ་ཅན་ཤིང་སྡོང་རྩེ་ལ་བབས་འདུག་པ་མཐོང་བས། སྡོང་བོའི་རྩ་སོང་སྟེ་ཁ་ཕོ་དང་བཅས་སྟ་རེ་ཟླ་བ་ཀ་རས་སྡོང་བོར་གཅོད་རྩིས་བྱས་པས། རོ་དངོས་གྲུབ་ཅན་སྐྲག་ནས། སྡོང་བོ་མ་གཅོད་དང་ང་མར་འབབ་འོང་ཟེར་ནས་དེ་མ་ཐག་མར་བབས་པས། སྐྱ་བ་སྟོང་ཤོང་ཕྲ་མོའི་ནང་ལ་གཅིག་ཐག་པ་རྒྱ་ཁྲི་ཕྲ་བས་བསྡམས་ཏེ་ཁུར་ཡོང་བར། རོ་དངོས་གྲུབ་ཅན་དེས་ཡང་སྒྲུང་ཞིག་བཤད་སོང་། དང་པོ་རྩ་ན་མ་བུ་གཉིས་ཡོད་པ། ཁྱིམ་ཤིན་ཏུ་དབུལ་བས། བུ་ཆུང་དེ་སྒོ་སོང་ནས་འབད་པ་བྱས་པས། ཀྲམ་ཀ་འགའ་རེ་ལག་ཡོང་ཡོད་པ་དེར་བརྟེན་ནས། མ་རྒན་མོ་དེའི་ཁ་གསོ་བར་འདུག་བུ་ཆུང་དེ་ལོ་ན་ཆུང་རུང་རིག་པ་གསལ་བས། ཁྱིམ་མཚེས་གཡས་གཡོན་གྱི་མི་ཚང་མ་དེ་ལ་དགའ། དེ་དང་ཐག་མི་རིང་བའི་ས་ན་ཕྱུག་པོ་ཞིག་ཡོད། ཕྱུག་པོ་དེ་ནི་གཞན་ནོར་བརྐུས་ཏེ་ཕྱུག་པོར་སོང་བ་ཡིན་པས། ཁོས་ཕྱོགས་ཀུན་ཏུ་གྲོགས་པོ་བཀུག་ནས། གོ་སྐབས་རྙེད་ན་གཞན་ནོར་རྐུ་བའི་ཐབས་འཚོལ་བཞིན་འདུག་ཉིན་ཞིག་ཁོས་བྱིས་པ་དེ་ལ་བཤད་རྒྱུར། སང་ཉིན་ང་རང་ཁྱེད་ཀྱི་ཁྱིམ་ལ་ཡོང་ནས་ངོ་ཤེས་པ་ཞིག་བྱེད། རང་རེའི་ཁྱིམ་གཉིས་ཕྱུག་པོ་བྱས་ན་ཅི་འདྲ་རེད་ཟེར་བར། བུ་ཆུང་དེས་སྔར་ནས་ཁོའི་ཀུན་སློང་ངན་པ་ཤེས་ཡོད་པས་སེམས་ནས་མི་འཐད་མོད། བག་ཕེབས་ནས་དེ་ཡག་པོ་རེད། ཕེབས་དང་། རྨ་བྱ་ནགས་ཀྱི་རྒྱན་ཡིན། མགྲོན་པོ་ཁྱིམ་གྱི་རྒྱན་ཡིན། ཁྱོད་ཕེབས་ན་ངའི་ཁྱིམ་ལ་བཀྲ་ཤིས་བདེ་ལེགས་འབྱུང་ངེས་ཞེས་བཤད། ཉིན་དེ་ས་རུབ་སྟེ་ཡུལ་ལ་སླེབས་པ་དང་། མ་རྒན་མོའི་ཁྲིད་ནས་ཕྱོགས་ཀུན་ཏུ་ཁྲོ་ཆག་དུམ་བུ་སོགས་དངོས་རྫས་སྣ་ཚོགས་བཏུས་ནས་སླེ་བོ་ཞིག་གང་བར་བྱས། ཉིན་གཉིས་པར་ཕྱུག་པོ་རྐུན་མ་དེ་ཡོང་བར། ས་རུས་ཁོ་རང་གི་མགྲོན་པོ་དང་ཆབས་ཅིག་ལབ་གླེང་སྣ་ཚོགས་བྱས། མ་རྒན་གྱིས་ཕུག་ཁང་དུ་ཁྲོ་ཆག་སླེ་བོ་གང་ཡོད་པ་དེ་ཡར་སེལ་མར་ལེན་བྱས་པར། སུས་སྒྲ་གྲགས་ཡོང་བ་དོང་ཙེ་བརྩི་བ་དང་འདྲ་བར་བྱས། ཕྱུག་པོ་དེས་ཁྱེད་ཚང་གི་ཕུག་ཁང་ན་ཅི་བྱེད་ཀྱིན་ཡོད་ཅེས་དྲིས་པར། ས་རུ་ན་རེ། བདག་གི་མ་རྒན་མོ་འདི་འདྲའི་སྐྱོན་ཞིག་ཡོད་དེ། དོང་ཙེ་བརྩི་བར་དགའ་བས་ཉིན་རེ་བཞིན་དོང་ཙེ་ཡར་སེལ་མར་ལེན་བྱས་ནས་མཚམས་མི་བྱེད་པར། སོས་དལ་རང་བྱེད་དུ་མི་འཇུག་ཁྱོད་ནི་རང་མི་ཡིན་པས་དགོངས་པ་མ་ཚོམ་ཞེས་བཤད་པར། ཕྱུག་པོ་ན་རེ། ཨ་ལེ། དེ་འདྲ་ཡིན་པ་ལ་ཅི་སྐྱོན། ང་གཏན་ནས་སུན་པོ་མེད་ཟེར། ས་རུ་དེ་ཕུག་ཁང་ལ་སོང་ནས་གསེར་ཀྲམ་གཅིག་ཁྱེར་ཡོང་ནས་ཕྱུག་པོ་དེ་ལ་བྱིན་ཏེ། གསེར་ཀྲམ་འདི་ཁྱེད་ལ་མཚམས་རྟགས་སུ་ཕུལ་བ་ཡིན། ཁྱེད་ཐེངས་གཅིག་འདིར་ཕེབས་པར་སོས་དལ་བོ་མ་བྱུང་བས་དགོངས་པ་མ་ཚོམ་ཞེས་བཤད། དོན་ལ་ཁོ་ཚང་ལ་གསེར་ཀྲམ་དེ་གཅིག་པུ་ལས་མེད་པ་རེད། ཕྱུག་པོ་དེས་གསེར་གྱི་དོང་ཙེ་མཐོང་འཕྲལ་མིག་རིག་རིག་བྱེད་ཅིང་། ཡིད་ལ་བརྣབ་སེམས་སྐྱེས་ཏེ། ཨ་ཙི། འདི་ཚང་ལ་དོང་ཙེ་མང་བོ་འདུག་ཨང་། གསེར་གྱི་དོང་ཙེ་རང་དགར་མཚམས་རྟགས་ལ་སྟེར་གྱིན་འདུག་སིལ་སིལ་གྱི་སྒྲ་རྒྱུན་མི་ཆད་པར་གྲགས། ཅི་ཙམ་ཡོད་པ་ལའང་། ཞེས་ཧམ་པ་ཆེན་པོ་ལངས་ཏེ། དོ་ནུབ་འདི་ཚང་ལ་ཕྱག་རིང་བརྐྱང་དགོས་སྙམ། ཕྱུག་པོ་དེ་སོང་རྗེས། མ་རྒན་མོས་རང་གི་བུ་ལ། བྱིས་པ་ཁྱོད་ངེས་པར་བསམ་མེད་ཅིག་རེད། ཁྱོད་ཀྱིས་རང་ལ་གསེར་གྱི་དོང་ཙེ་གཅིག་ཡོད་པ་གཞན་ལ་བྱིན་པས། རང་མ་བུ་གཉིས་ཀྱིས་དེ་རིང་ཇི་ལྟར་བྱེད། འདི་རང་མགོ་རང་གིས་འཆད་ལུགས་པ་མ་རེད་དམ། ཞེས་ལེ་བདའ་བྱས་པར། ས་རུ་ན་རེ། ཨ་མ་རྒན་མོ་ཁྱོད་ཀྱིས་ལྟོས་དང་། དོང་ཙེ་གཅིག་བོར་ན། གཅིག་ཤོར་དགུ་ཐོབ་ཅིག་བྱེད་ཡོང་བ་རེད། ད་དུང་། ལུས་ཤོར་ལྟ་སྐྱོང་མི་བྱེད་པའི་ངེས་པ་ཡང་མེད། ཅེས་ཀུ་རེ་བྱས། ས་རུབ་རྗེས་མ་བུ་གཉིས་ཀས་སྒུག་ནས་བསྡད་པར། མཚན་གུང་ཙམ་ན། སྔར་བཤད་པ་ལྟར། ཕྱུག་པོ་རྐུན་མ་དེ་རྐུ་བྱེད་དུ་སླེབས་ཡོང་། ཁོས་དལ་མོར་གྱང་ངོས་ལ་ཁུང་བུ་ཞིག་བརྐོས་ནས་ནང་དུ་འཛུལ། མགོ་ནང་ལ་ཐོན་མ་ཐག་ས་རུ་དེས་རྐུན་མའི་གཉའ་བར་མནན། ཨ་མ་ཁྱོད་ཀྱིས་སྒྲོན་མེ་ཁྱེར་ཤོག་དང་རྐུན་མ་བཟུང་སོང་ཞེས་སྐད་བརྒྱབ། སྒྲོན་མེ་བཀར་ནས་བལྟས་པ་ཙམ་གྱིས་ས་རུ་དེ་ཧ་ལས་པ་ལྟར་བྱས་ནས། ཨ་ཁུ། ཁྱོད་ཡིན་ནམ། ངས་སུ་ཞིག་ཡིན་ནམ་འདོད། ཅི་ཉེས་པ་ཡིན་གྲོགས་པོ་ལགས། ཁྱོད་ཀྱིས་ཅི་བསམ་པ་ཡིན། ངས་ཁྱོད་ལ་གསེར་གྱི་དོང་ཙེ་གཅིག་མཚམས་རྟགས་སུ་བྱིན་པ་ལ། ཁྱོད་ཡོང་ནས་ངའི་ཁྱིམ་ལ་རྐུ་ཁུང་བརྒྱབ་པ་འདི། ཆང་ལེན་ལ་ཆུ་འཇལ་བ་མ་ཡིན་ནམ། ཁྱོད་ལྟ་བུའི་མི་ངན་པ། ཁྱི་ངན་པའི་ལུང་བ་ཀི་ཅིག་འགང་། མི་ངན་པའི་སྡེ་བ་ཕུང་ལ་སྦྱོར་བས། ངས་ངན་པ་ཁྱོད་དཔོན་གཞུང་ལ་སྤྲད་ནས་ཉེས་ཆད་གཅོད་དུ་འཇུག་དགོས་ཟེར་བར། རྐུན་མ་ཕྱུག་པོ་ངོ་ཚ་ཞིང་སྐྲག་དེ་ངོ་ཚ་བ་ནི་ རང་གིས་རྫོབ་ལས་བྱས་ནས་གཞན་གྱིས་བཟུང་བས་མི་ངོར་ལྟ་ཚུལ་མེད་པ་དང་། སྐྲག་པ་ནི་ས་རི་དེའི་སྐད་ཆ་ཁ་ཕོ་ཆེ་བས། ངོ་མ་དཔོན་གཞུང་ལ་སྤྲད་ན་ཉེས་ཆད་མི་ཐེག་པ་དེ་ཡིན་པས། ཞུ་བ་ཡང་ཡང་བྱས་ཏེ། ཟླ་བོ་ལགས། དཔོན་གཞུང་ལ་གཏན་ནས་མི་གཏུག་པར་ཞུ། ར་ལུག་གཉིས་ཀྱི་གདོང་ཁ་བཅད་ནས་མགོ་ཁྲག་དབའ་མོ་ལ་བདག་བཅུག་ན་དགོས་པ་ཅི་ཡང་མེད་པ་ང་ཚོས་ཤེས་པ་ལྟར་ཡིན། དེ་བས་ངས་ཁྱོད་ལ་གསེར་གྱི་དོང་ཙེ་2000་ཕྱག་པར་ཕུལ་ནས། ས་གསང་རྡོ་གསང་བྱས་ན་མི་ཆོག་གམ་ཟེར། ས་རི་དེའི་སེམས་ནས་ཐལ་མོད། ད་དུང་ཁ་ནས་མི་ཆོག་མི་ཆོག་ང་ལ་གསེར་གྱི་དོང་ཙེ་2000་སྤྲད་ན་ཡང་། ད་དུང་ཁྱོད་སོང་ནས་གཞན་ལ་རྐུ་བྱེད་པ་མ་བཅད་ན་ག་ལ་འགྲིག་ཟེར་བར། རྐུན་མ་ཕྱུག་པོ་དེས་སྐེ་ཤ་འོ་འཐེན་བྱས་ནས་ཡང་ཡང་མནའ་བསྐྱལ་ཏེ། དེང་ཕྱིན་ཆད་རྐུ་མི་བྱེད་པར་དམ་བཅས། དེ་ཚེ་ས་རི་དེའི་ཨ་མ་ལ། ཁྱོད་ཀྱིས་བལྟས་ན་གཏོང་ངམ་མི་གཏོང་ཞེས་དྲིས། ཁྱོད་ཀྱིས་ཤོད་དང་ཨ་མས་ལན་ཅི་བཏབ། རི་བོ་དངོས་གྲུབ་ཅན་གྱིས་གློ་བུར་དུ་བདེ་སྐྱིད་བཟང་བོ་ལ་དེ་ལྟར་དྲིས་པས། ཁོས་ཉན་ནས་འུར་ལངས་པས། དེ་བཤད་དགོས་སམ། ལན་ཆགས་མེད་པར་གསེར་གྱི་དོང་ཙེ་2000་ཐོབ་པ་ལའང་ཞེས་ཁ་ནས་གཏམ་འཁོར་བས། རི་བོ་དངོས་གྲུབ་ཅན་དེ་འཇའ་ཡལ་བ་ལྟར་ཤོར་སོང་ངོ་།